ལྷན་རྒྱས་སླར་ཡང་མཇལ་བ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་ཚོ་ཝིན་ཌོ་11་དེ་ཚོད་ལྟ་གནང་ཡས་ཀྱི་འདོད་པ་ཡོད་ན། ཁྱེད་རང་ཝིན་ཌོ་11་རག་ཡས་ཀྱི་ཐབས་ཤེས་གནང་གི་ཡོད་ན། ཡང་མིན་ན་ཁྱེད་རང་ཝིན་ཌོ་11་གི་ཀམ་པུ་ཊར་གསར་པ་ཅིག་ཉོ་ཡས་ཀྱི་འཆར་གཞི་གནང་གི་ཡོད་ན། གལ་སྲིད་རྣམ་པ་ལྷན་རྒྱས་ཝིན་ཌོ་11་ཐོག་ཕྱག་ལས་གནང་འདོད་ཡོད་ན། ངས་དེ་ལ་ཝིན་ཌོ་11་ནང་ལ་ཐོན་སྐྱེད་གསར་པ་ག་རེ་ག་རེ་ཡོད་མེད་དང་འགྱུར་བ་ག་རེ་ག་རེ་བཏང་ཡོད་མེད་དེའི་སྐོར་ལ་རྣམ་པ་ཚོ་ལ་ཅིག་ཞུ་ཡས་ཡིན་རོ། ཨ་ནི་འདི་ངའི་བརྙན་ཐུང་འདི་གིས་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད། ཨ་ནི་མཐའ་མ་འདི་ལ་བརྙན་ཐུང་གི་མཐའ་མ་འདི་ལ་ཁྱེད་རང་ལ་ད་ལྟ་ཝིན་ཌོ་10་པ་འདི་ཡོད་པ་ཡིན་ན། ཨ་ནི་ཝིན་ཌོ་11་ལ་ཕར་ག་འདྲས་སེ་བསྒྱུར་དགོས་མེད་དེའི་སྐོར་ལ་ཅིག་མཐའ་མ་འདི་ལ་ཞུ་ཡས་ཡིན་རོ། བྱས་ཙང་བརྙན་ཐུང་འདི་མགོ་ནས་མཇུག་བར་ངེས་པར་དུ་གཟིགས་རོགས་གནང་། འོ་ཡ། ད་དེ་ཝིན་ཌོ་11་དེ་གི་མཐོང་སྣང་དེ་འདྲ་རུ་ཞིག་འདུག་རོ། དེ་མཐོང་སྣང་དེ་ལ་དེ་མང་པོ་ཅིག་འགྱུར་བ་བཏང་འདུག་དེ་ཨའི་ཀོན་ཞུ་དགོས་རེད་བ། དེ་རི་མོ་དེ་ཚོ་དེ་འགྱུར་བ་བཏང་ཤག་ད་དེ་ནས་འགྱུར་བ་ཆེ་ཤོས་ཤིག་ག་རེ་འདུག་ཞུས་པ་ཡིན་ན། ཝིན་ཌོ་10་པ་ཡིན་པ་ཡིན་ན་ང་ཚོ་ནམ་རྒྱུན་སེ་པར་བྱས་དང་ནི་འགོ་བཙུགས་ཡས་ཆོག་ར། པོ་རོ་གྷ་རམ་སི་ཊར་ཊི་ལབ་ཆོག་ར། ཝིན་ཌོ་ལབ་དེ་དེ་ཁུག་ཀྱོག་དེ་ལ་ཡོད་ར་བ། དེ་མཐའ་གི་འོག་གི་དེ་ལ་ཁུག་ཀྱོག་དེ་ལ། ད་ད་ལྟ་དེ་ཝིན་ཌོ་11་ལ་འདི་དཀྱིལ་དེ་ལ་སྐད་ཤོར་བ་དེ་ལ་འདུག་དེ། སི་ཊར་ཊི་ལེན་དགོས་རེད་བ། དེ་ཚང་མ་དེ་ཐོན་ལས་སོ། ད་པོ་རོ་གྷ་རམ་གཞན་པ་དེ་ཚོ་ཡིན་པ་ཡིན་ན་ཨོལ་ཨེབ་སི་དེ་ནང་ལོགས་ཡོད་རེད་བ། དེ་ནང་མང་པོ་འདུག་ད་དེ་ཕར་རྒྱབ་བཤིག་རྒྱབ་རེད་བ། ད་དེ་ནས་མར་སེ་ད་མར་སེ་ཡིན་ན་ཤཊ་ཌའུན་ཞུ་རེད་བ། དེ་ག་པར་འདུག་ལབ་ན་དེ་ད་རང་དེ་མེ་ནུ་དེ་ལེམ། དེ་ལ་འདུག་དེ་ཤཊ་ཌའུན་ཤོར་བ། དེ་དེ་ལ་སྐད་ཤ་ཁོང་ཤཊ་ཌའུན་རི་སི་ཊར་ཊི་སི་ལིབ་འདུག་རེད་བ། དེ་ནས་དེ་མཐོང་སྣང་འགྲོ་ཤོར་བ། དེ་ཀུ་ཤུ་རྟགས་ཅན་གྱི་ཀམ་པུ་ཊར་དང་དེ་འདྲ་བོ་འདྲ་བོ་ཞིག་བཟོས་བཏང་འདུག་བ། ད་དེ་ཕྱིར་བ། དེ་ནས་འདི་ནང་ལ་གསར་པ་ཅིག་ག་རེ་བླུགས་འདུག་ལབ་ན། ང་རང་ཚོ་ཁ་པར་ནང་ལ་ཡོང་གི་རེད་བ། ཁ་པར་ནང་ལ་ཝི་ཇེཊ་ལབ་ཆོག་ར། ཝི་ཇེཊ། ད་འདི་ནང་ལ་གནས་ཚུལ་དང་ག་ལབ་དགོས་རེད། གནམ་གཤིས་དང་ཅིག་མང་པོ་ཞིག་འདི་ནང་ཐོན་ཡོད་ཆོག་ར། འདི་དེ་འདི་ནང་ལ་འདུག་བཅུག་ཤོར་བ། ཝིན་ཌོ་11་ནང་ལ་དེ་ལེམ་ཤ་ན། འདི་ནང་དུ་ཐོན་ཡོང་གི་འདུག་ར། དེ་འོག་ལ་མ་མང་པོ་ཡོད་རེད་བ། དེ་རྗེས་ལ་ད་ལྟ་གཙོ་བོ་ཅིག་ག་རེ་འདུག་ལབ་ན། ང་རང་ཚོ་གུ་གུལ་ཡིན་ན་གུ་གུལ་མིཊ་ལབ་ཤོར་བ་ཅིག་དང་ཕར་ཚུར་བི་ཌི་ཡོ་ཀོན་ཕ་རེན་སིང་ལབ་ར། ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཕར་ཚུར་ད་ག་ལབ་དགོས་རེད། སོ་སོ་སྤུན་ཀྱག་ནང་ཁུལ་ངོ་ཤེས་པ་ནང་ཁུལ་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་ན་རེད། ཚོགས་པ་ཁག་གི་ད་ག་རེ་ཡིན་ན་ཚོགས་འདུ་ཚོགས་ཀྱི་ཡོད་པ་ཡིན་ན་རེད། ག་རེ་གནང་གི་ཡོད་པ་ཡིན་ན། དེང་སང་ང་རང་ཚོ་དྲ་ཐོག་སློབ་ཁྲིད་བྱེད་ཀྱི་ཡོད་པ་ཡིན་ན་རེད། ད་དེང་སང་མང་པོ་ཅིག་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། ད་འདི་བྱས་ཙང་མའི་ཁོ་རོ་སོཕ་ཊི་གི་ཡང་གུ་གུལ་མིཊ་འདྲ་བོ་ཅིག་ཡོད་རེད། མའི་ཁོ་རོ་སོཕ་ཊི་གིས་བཟོས་ཀྱོག་ཅིག་ཡོད་རེད་བ། འདི་ལ་མའི་ཁོ་རོ་སོཕ་ཊི་ཊིམ་ཞུ་གི་རེད་བ། ཊིམ་འདི་འདི་ནང་ལ་སྔོན་ནས་འདུག་སེ་བླུགས་ཤིག་རེད་བ། མའི་ཁོ་རོ་སོཕ་ཊི་ཊིམ་ལབ་དེ། ད་འདི་ནས་ང་ཚོ་ལབ་ར་ཝའི་ཕའི་ལབ་ར་བ། ཝའི་ཕའི་ག་འདྲས་མཐུད་དགོས་རེད་ལབ་ཞུས་པ་ཡིན་ན་ར་བ། འདི་ནང་ལ་ནམ་རྒྱུན་ཡིན་ན་འདི་འཛམ་བུ་གླིང་འདི་ག་ལེབ་མེད་ར་བ། འཛམ་བུ་གླིང་འདི་ག་ལེབ་ན་འདི་ཝའི་ཕའི་འདུག་སེ་ཐོན་གྱི་རེད་བ། འདི་ནང་ད་འདི་དེ་ལ་ཡང་འགྱུར་བ་ཆེན་པོ་ཞིག་བཏང་ཤག་ར། ཝིན་ཌོ་11་འདི་ག་ལ་དེ་ལེབ་ན་འདུག་སེ་དེ་མང་པོ་ཞིག་ཐོན་ཡོང་གི་འདུག་ཝའི་ཕའི་བྱས་ནི་བུ་ལུ་ཊུ་ཐི་དང་ཚང་མ་དེ་ཐོན་ཡོང་གི་འདུག་ད་ཝའི་ཕའི་ཉེ་འཁོར་ལ་ག་རེ་ག་རེ་ཡོད་མེད་ཅིག་ག་འདྲ་སེ་ལྟ་དགོས་ལབ་ན། འདི་ཡང་དེ་ཕ་དེ་ད་ཞུ་དོ་འདི་ལེབ་དགོས་འདུག་དེ་ལེབ་ན་འདུག་སེ་ཐོན་ཡོང་གི་འདུག་ར། ཨ་ནི་འདུག་སེ་བྱས། འདི་མཐུད་སྟངས་འདི་ནམ་རྒྱུན་ནང་བཞིན་བྱས་གཅིག་པ་གཅིག་རྐྱང་བྱས་ར། དེ་ནས་ང་ཚོ་ག་རེ་ནོ་ཊི་ཕི་ཀེ་ཤན་ཞུ་ར། ནོ་ཊི་ཕི་ཀེ་ཤན་འདི་ག་པ་ནས་ཡོང་གི་ལབ་ན། འདི་ལེབ་བཞག་ན་འདི་སུ་དེ་ནས་ཐོན་གྱི་འདུག་ར། འདི་གང་དེ་ནས་ཤོར་ར། ད་ང་འདི་ཚོ་གཙང་མ་བཟོས་བཞག་ཡིན་ར། དེ་ནས་ད་འགྱུར་བ་གཅིག་ག་རེ་འདུག་ལབ་ན། གལ་སྲིད་ང་རང་ཚོ་གི་ནམ་རྒྱུན་ཡིན་ན་འདི་ག་ལ་ཕའིལ་ཡིན་པ་ཡིན་ནའི་རེད། ཡིག་ཆ་ཡིན་པ་ཡིན་ནའི་རེད། ཡིག་སྣོད་ཡིན་པ་ཡིན་ནའི་རེད། ཕོལ་ཌར་ཡིན་ནའི་རེད་བ། འདི་ག་ལ་ལག་པ་གཡས་དེ་ལེབ་ན་འདི་ཞིག་ཐོན་གྱི་རེད་བ། ད་འདི་ནང་ལ་ཀོ་པི་དང་ཀཊ་དང་པེ་སི་ཤོར་བ། དེ་ཚོ་འདི་ནང་ལ་འདི་འོག་ལ་མེད་པ་བཟོས་ཤོར་བ། འདི་ཚང་མ་ཡར་སྒང་ལ་སྐྱེལ་ཤག་དེ་ཀཊ་དེ་བྱས། འདི་ལ་ཀོ་པི་བྱས། འདི་རི་ནེམ་དེ་མིང་བརྗེ་པོ་རྒྱག་ཡ་རེད་བ། འདི་ཤེར་མི་གཞན་པ་ལ་བཏང་ཡ། འདི་སུབ་ཡ་བྱས། འདི་ཚང་མ་ཡར་སྒང་ལ་འདུག་སེ་སྐྱེལ་ཤོར་བ། འདི་དེ་མཐོང་སྣང་དེ་མ་འདྲ་འདྲ་བོ་བྱས་རེད་བ། དེ་ཅིག་བཟོས་ཤོར་བ། ད་འདི་ནང་ནས་ག་ལབ་དགོས་རེད། སྤྱིར་བཏང་དེ་གི་པར་དེ་ཚོ་འདུག་སེ་འགྱུར་བ་ཞིག་བཏང་འདུག་བ། དེ་རི་མོ་མཐོང་སྣང་འདྲ་བོ་ཞིག་དཔེ་ཆ་བཞག་ན་ངས་འདི་བསྔོགས་པ་ཡིན་ན་དེ་ལས་འདུག་སེ་མཐོང་གི་འདུག་བ། ནས་ད་དབྱིབས་འདྲ་བོ་དེ་གཅིག་པ་གཅིག་ཡ། རི་མོ་དེ་འདུག་སེ་འགྱུར་བ་བཏང་བཞག་འདུག་བ། འདུག་བྱས། ད་འདི་ནང་ནས་ངས་ཀྱི་སྙིང་རྗེ་ཤོས་ཤིག་ག་རེ་མཐོང་འདུག་ཞུས་པ་ཡིན་ན། གལ་སྲིད་ཁྱེད་རང་གི་དེ་ལ་མཉེན་ཆས་གཉིས་གསུམ་བཞི་ག་རེ་ཁ་ཕྱེ་བ་ཡིན་ནའི་ཕོལ་ཌར་ཁ་ཕྱེ་ཡོད་རེད། དཔེ་ཆ་བཞག་ན་རེད་བ། ད་ང་དཔེ་ཆ་བཞག་ཡིན་ད། ངས་ཀྱི་འདི་ལ་འདི་ཅིག་ཁ་ཕྱེ་ཤོར་བ། དེ་གཅིག་ཁ་ཕྱེ་རེད་བ། འདི་མར་ཆུང་ཆུང་བཟོས། ད་ང་འདི་ནས་Browser ཅིག་ཁ་ཕྱེ་རེད་བ། དེ་ནས་ This PC འདི་ཁ་ཕྱེ། ད་ནང་རྒྱུ་ཡོད་ན་དེ་གའི་གསུམ་འདི་དེ་གའི་གསུམ་ཁ་ཕྱེ་བྱས་ཡོད་ཆོག་རེད་བ། དེ་གཉིས་བྱས། དེ་གཅིག་འདུག་འདི། དེ་གའི་གསུམ་འདི་དེ་ལ་ཕྱེད་ཀ་ཕྱེད་ཀ་བཞག་དགོས་ཡོད་ན། ནང་རྒྱུ་ཡོད་ན་ང་ཚོ་འདྲ་བྱེད་ཀྱི་རེད་བ། འདུག་བྱས། འདི་འདུག་བྱས། འདི་འདུག་སླེམ། འདི་ནས་འདུག་ཕར་ཚུར་ཆུང་ཆུང་བཟོས། འདི། དགོངས་དག་དགོངས་དག་འདི་འདུག་བྱས། དེ་ལ་འཁྱེར་ཡོང་། དེ་ནས་འདི་ཕྱོགས་འདི་ཁ་ཕྱེ། འདི་ཆུང་ཆུང་བཟོས། འདི་དེ་འཁྱེར་ཡོང་། ད་འདྲ་བཞག་འདུག་གོ་འདུག་བ། འདི་ཡར་མར་འདུག་སྒྲིག་དགོས་རེད་བ། ད་ད་ལྟ་འདི་ལ་ག་རེ་འདུག་ལབ་ཡིན་ན་འདི་ཚང་མ་འདི་ན་ལེན་འདུག་ད་འདི་ག་ལ་དེ་འདི་ག་ལེན་བཞག་ན་དེ་དེ་ལ་གྲུ་བཞི་ཁ་ཤས་ཤིག་ཐོན་གྱི་རེད་བ། དེ། ད་སོ་སོ་ག་འདྲ་བཞག་གི་འདོད་པ་གཉིས་ཡོད་དགོས། གཉིས་ཕྱེད་ཀ་ཕྱེད་ཀ་བྱེད། ཡང་མིན་ན་གཉིས་གཅིག་ཆེ་བྱས་གཅིག་ཆུང་། ཡང་མིན་ན་ཝིན་ཌོ་གསུམ་ཁ་ཕྱེ་བཞག་རྒྱུ་གསུམ། ད་ང་ད་ལྟ་གསུམ་ཡོད་རེད་བ། ངས་གསུམ་ཁ་ཕྱེ་སོང་ཨ། འདི་གཅིག་བྱས་འདི་གཅིག་བྱས་གཅིག་འདི། གཅིག་འདི་རེད་བ། འོ་ཡ། ད་འདི་གའི་གསུམ་ཀ་ང་ཁ་ཕྱེ་ཡིན་ན་ང་འདི་བཞག་གི་རེད་བ། འདི་ག་བཞག་འདི་བཞག་ཡིན་ད། འདི་ལེན་བཞག་འདི་དེ་འགྲོ་སོང་ཨ། འདི་དེ་ཁ་ཕྱེ། འདི་དེ་ཁ་ཕྱེ། དེ། ཁོ་རང་ཁོ་རང་རང་བཞིན་གྱི་ཚད་འདི་དང་གཅིག་པ་གཅིག་རྐྱང་། དེ་རི་མོ་འདི་ནང་བཞིན་ཆགས་སོང་ཨ་དེ། དེ་ལ་གཅིག་བྱས། དེ་དེ་ཕྱོགས་ལ་དེ་སུ་གཉིས་བྱས། ད་ང་རི་མོ་འདི་འགྱུར་བ་གཏང་གི་ཡིན་ན་གལ་སྲིད་ང་། འདི་ནང་བཞིན་བཞི་བཞག་ཡ་ཡིན་ན་རེད་བ། འདི་སླེབས་ན། འདི་བྱས་གཅིག་དེ་སླེབས་ཀྱི་རེད་བ། འདི་གཅིག་སྟོང་པ་སླེབས་སོང་། སྟོང་པ་དེ་ལ་ཡ་པ་ཝར་པོ་ཡིན་ཊི་ཁ་ཕྱེ། བྱས་ཙང་འོ་འདི་ལས་འོ་འདི། འདུག་ག་ལ་འོ་ཐོན་སྐྱེད་གསར་པ་ཅིག་འདུག་སྙིང་རྗེ་པོ་འདུག་འདུག་སོ་སོ་གིས་ག་འདྲ་བཞག་གི་ཡོད་མེད་ཁ་ཕྱེ་རྒྱུ། གལ་སྲིད་ཁྱེད་རང་གིས་པྲོ་གྲམ་གཉིས་ཁ་ཕྱེ་ན་གཉིས་དེ་འདྲ་བཞག་གི་ཡིན་པས། ཡང་མིན་ན། གཅིག་གང་ཚ་བཞག་ཡིན་པས། ཕྱེད་ཀ་ཕྱེད་ཀ་བཞག་ཡིན་པས། ཡང་མིན་ན་འདུག་བཞག་ཡིན་པས། ད་འདི་འདུག་དང་པོ་འདུག་འདུག་རོ། ཚང་མ་དེ་མཐོང་གི་འདུག་ཨ་འདུག་ད་དེ་ནས་གལ་ཆེ་ཤོས་ཤིག་འདི་འདུག་ད་ཝིན་ཌོ་11་ནང་ལ་ཐོན་སྐྱེད་གསར་པ་ཅིག་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོ་ཁ་པར་ཐོག་ལ་ཨེབ་ཅིག་དང་ཨེབ་མང་པོ་ཞིག་བླུག་གི་ཡོད་རེད་བ། མཉེན་ཆས་མང་པོ་ཞིག་བླུག་གི་ཡོད་རེད། ཝ་ཊི་སེབ་ཨེབ་ཡོད་རེད། ཕེ་སི་བུག་ཨེབ་ཡོད་རེད། ད་ག་རེ་ཡིན་ནའི་ཚང་མ་ཁ་པར་ཐོག་ལ་ཨེབ་ཀྱི་བེད་སྤྱོད་བྱེད་ཀྱི་རེད་བ། དེ་བྱས་ཙང་ང་ཚོ་སྤྱིར་བཏང་ད་facebook.com་ལབ་ནས་དྲ་ཚིགས་ཡོད་རེད། youtube.com་ལབ་ནས་དྲ་ཚིགས་ཡོད་རེད། ནི་ཝ་ཊི་སེབ་ཝེབ་ཝེབ་ཝ་ཊི་སེབ་ལབ་ཀྱི་རེད་བ། དེ་དྲ་ཚིགས་ཐོག་ནས་འགྲོ་ཡ་ཡོད་རེད་བ། ད་སྤྱིར་བཏང་ང་ཚོ་གློག་ཀླད་སྒང་ལ་ཀམ་པུ་ཊར་ཐོག་ལ་ནི་འདི་སྔོན་ལ་ཡིན་ན་ད་སྔོན་མ་ཡིན་ན་ང་ཚོ་མང་ཆེ་དྲ་ཚིགས་ཐོག་ནས་བྱེད་བསྡད་ཀྱི་ཡོད་རེད་བ། facebook.com་འགྲོ་ཡང་མིན་ན་youtube.com་འགྲོ་གི་ཡོད་རེད། ད་ཡིན་ནའི་ད་ལྟ་ཉེ་ཆར་དེ་ཝིན་ཌོ་11་དང་ནང་ལ་ཐོན་སྐྱེད་གསར་པ་ག་རེ་སྦྱར་འདུག་ཞུས་པ་ཡིན་ན། ང་ཚོ་ཁ་པར་ནང་བཞིན་མཉེན་ཆས་མར་ཕབ་ལེན་བྱས་ཡོད་རྒྱུ་བྱས། ཨེབས་མར་ཌའུན་ལོཌ་བྱས་ཡོད་རྒྱུ་བྱས། ཡུ་ཊུབ་ཡུ་ཊུབ་ལོགས་ཀ་ཕེ་སི་བུག་ཕེ་སི་བུག་ལོགས་ཀ་ཁ་པར་ནང་བཞིན། ད་འདི་ག་འདྲ་བྱེད་དགོས་འདུག་ལབ་ན། ང་ཚོ་མའི་ཀྲོ་སོཕ་ཀྱི་སི་ཊོར་ནང་འགྲོ་དགོས་འདུག་ར། ད་འདི་ན་ང་ལ་འདི་ན་འཚོལ་བཞག་གི་འདུག་ར། སི་ཊོར་མའི་ཀྲོ་སོཕ་འདི་སི་ཊོར་ནང་ལ། ད་འདི་ལེན་དགོས་ར་བ། ང་འདི་ཁ་ཕྱེ་བཞག་ཡོད་ར་བ། འདི་ཁྱེད་རང་འདི་ལེན་གནང་ན། འདི་ནང་ལ་ཁྱེད་རང་གི་འདི་ནང་ལ་ཨེ་ཀའུན་ཊི་བཟོ་དགོས་རེད་བ། ཁྱེད་རང་གི་བེད་སྤྱོད་བཏང་མཁན་གྱི་མིང་བེད་མིང་དང་གསང་ཚིག་དེ་བླུགས་ནས་ཡར་འཛུལ་རེད་བ། ད་འདི་ནང་འདུག་སེ་སླེབས་རེད་བ། དེ་ནས་མའི་ཀྲོ་སོཕ་སི་ཊོར་དུ་ངོ་ན་ད་དེ་ཨེབ་ཚང་མ་འདི་ནང་ལ་འདུག་སེ་ཡོད་རེད་བ། ད་ངས་དེ་ལ་འདི་འོག་ཏུ་དེ་མང་པོ་ཞིག་འདུག་ཨ། ད་དེ་གལ་སྲིད་ཝ་ཊི་སེབ་དགོས་ཡོད་ན་ཝ་ཊི་སེབ་ཌེ་སི་ཊོབ་བྱས། ཊེ་ལི་གྷི་རམ་བྱས། ཨེ་མ་ཛོན་པ་རའིམ། ཨིན་སི་ཊ་གྷི་རམ། ད་མང་པོ་ཞིག་འདུག་ཨ། དེ་ནེ་ཊི་ཕི་ལིག་སི། འདི་ནང་བཞིན་ཕེ་སི་བུག་དང་ནམ་རྒྱུན་ང་ཚོ་ཁ་པར་ལ་ཨེབ་ག་རེ་ཡོད་པ་ནང་བཞིན་འདི་ནང་ལ་ཨེབ་འདུག་སེ་བླུག་ཡ་ཡོད་རེད་བ། ད་ངས་འདི་ནང་ལ་ཨེབ་ཁ་ཤས་ཤིག་འདི་ནང་བླུགས་བཞག་ཡོད་རེད་བ། ཝ་ཊི་སེབ་དང་ཕེ་སི་བུག་དང་ནེ་ཊི་ཕི་ལིག་སི་དེ་ཚོ་འདི་ནང་བླུགས་ཚར་ཡིན་རེད་བ། ད་གལ་སྲིད་ང་འདི་དཔེ་ཆ་བཞག་ན་ཨིན་སི་ཊ་གྷི་རམ་འདྲ་ཅིག་བླུག་ཡ་ཡིན་པ་ཡིན་ན་འདི་ག་ལེན། འདི་ནས་འདི་གེཊ་ལེན་བཞག་ན་འགྲིག་རེད་བ། ད་འདི་ནང་འགྲོ་བཞག་རེད་བ། ད་འདི་ངས་བླུགས་ཚར་རྒྱུ་འདི་རྣམ་པ་ཚོ་ལ་ཅིག་སྟོན་དགོས་རེད་བ། ད་ངས་འདི་འོག་དེ་ཊཱ་སི་བར་སྒང་ལ་དེ་ཕེ་སི་བུག་ཡིན་ན་བསྡད་འདུག་ཨ། ད་ཝ་ཊི་སེབ་ཡིན་ན་བསྡད་དེ་འདུག་བྱས། འདི་ཁ་ཐུག་ལེན་བཞག་ན་ཝ་ཊི་སེབ་ཁ་ཕྱེ་ཡོང་གི་རེད་འདུག་དེ་ཝ་ཊི་སེབ་འདུག་ཁ་ཕྱེ་སོང་ཨ། དེ་ནང་བཞིན་ཕེ་སི་བུག་འདི་ག་ལེན་བཞག་ན་ཁ་ཕྱེ་ཡོང་གི་རེད་བ། ཡིན་ནའི་ང་ད་ནི་ཕེ་སི་བུག་འདི་ཡར་འཛུལ་མེད་འདི་ནང་ལ། དེ་དུས་ཕེ་སི་བུག་དུས་ཁ་ཕྱེ་ཡོང་གི་རེད་བ། དེ་དུས་ཡར་འཛུལ་དགོས་རེད་བ་དུས་བྱས་ནས། ད་འདི་ནང་བཞིན་སོ་སོ་གི་ཨེབ་ནང་རྒྱུ་ག་རེ་ཨེ་མ་ཛོན་པ་རའིམ་ཡིན་པ་ཡིན་ན་རེད། ནེ་ཊི་ཕི་ལིག་སི་ཡིན་ན། ད་ནེ་ཊི་ཕི་ལིག་སི་ཡིན་པ་ཡིན་ན་རེད་བ། ངས་འདི་ནང་ཅིག་བསྟན་དགོས་རེད་བ། འདི་ནང་ངས་ནེ་ཊི་ཕི་ལིག་སི་དེ་ག་པར་འདུག་ནེ་ཊི་ཕི་ལིག་སི་དེ་འདུག་ཨ། འདུག་བྱས། དེ་ནེ་ཊི་ཕི་ལིག་སི་དུ་སླེབས་སོང་ཨ། དེ། གལ་སྲིད་ཨེབ་དེ་ཡོད་ན་དྲ་ཚིགས་ལ་འདུག་སེ་འགྲོ་མི་དགོས་པ་བྱས། དྲ་ཚིགས་ཁ་བྱང་ངག་ཐོག་འཇུ་མི་དགོས་པ་བྱས། ཁ་ཐུག་ཁོ་རང་འདུག་སེ་ཨེབ་བེད་སྤྱོད་བྱས་ནས་ཁ་པར་ནང་བཞིན་བྱས་ཡོད་རེད། ད་དེ་ཐོན་སྐྱེད་དེ་ཡག་པོ་འདུག་ བྱས་ཙང་ཨ་ནི་ད་ངས་ཀྱི་དུམ་བདེ་བོ་ཅིག་ཝིན་ཌོ་11་ལ་ཁེ་ཕན་ཐོན་སྐྱེད་གསར་པ་ག་རེ་ཡོད་མེད་དང་འགྱུར་བ་ག་རེ་བཏང་ཡོད་མེད་དེ་མདོར་བསྡུས་ཤིག་འདུག་སེ་རྣམ་པ་ཚོ་ལ་འདུག་སེ་ངོ་སྤྲོད་ཞུས་ཡོད་རེད་བ། རྣམ་པ་ཚོ་དངོས་སུ་ཁྱེད་རང་ལ་འདུག་སེ་ཁྱེད་རང་གི་ཕྱག་ལ་འདུག་སེ་རག་པ་ཡིན་ན་དེ་གཟིགས་གཟིགས་གནང་དང་རེད་བ། ཕལ་ཆེར་ཕ་འདྲ་བོ་འདྲ་བོ་ཡོད་རེད། ཕལ་ཆེར་ཝིན་ཌོ་10་པ་དང་11་བར་ཁྱད་པར་ག་ལ་བར་ད་ཡོད་ད་ཡོད་རེད་དེ་ནི། 10་པ་དེ་ཧ་གོ་གི་ཡོད་ན་11་དེ་ལམ་སང་དུ་འཇུ་ཐུབ་ཀྱི་རེད། ལམ་སང་དུ་ངོ་མཁྱེན་འགྲོ་གི་རེད་ཞུ་ཡ་ཡིན་རེད་བ། འདུག་ད་དཔེ་ཆ་བཞག་ན་ང་འདི་ནང་ལ་འགྲོ་ཡ་ཡིན་ན་སེ་ཊིང་ནང་ལ་འགྲོ་ཡ་ཡིན་ན་རེད་བ། དེ་སེ་ཊིང་བྲིས་རེད་བ། སར་ཆི་ནང་ལ་སེ་ཊིང་བྱས་རེད་བ། ད་འདི་ནང་ལ་དེ་མང་ཆེ་གཅིག་པུ་འགྲོ་ཞོར་རེད། ད་དེ་ཕར་དེ་འགྱུར་བ་བཏང་འདུག་བ། དེ་ཌིས་པི་ལེ་ཡིན་ན་ཌིས་པི་ལེ་ནང་ག་རེ་ཡོད་མེད་ཞོར་བ་དེ། ཨེབ་སི་ཡིན་ན། དེ་འགྱུར་བ་ཆེན་པོ་འདི་ནང་ལ་འགྱུར་བ་ཆེན་པོ་ཞེ་དྲག་བཏང་མི་འདུག་ད་གཙོ་བོ་དེ་དེ་ལ་བཏང་འདུག་ང་ཚོས་སི་ཊར་ཊི་བ་ཊན་ཞུ་ར་འགོ་བཙུགས་ཡ་དང་མ་ཀམ་པུ་ཊར་མ་བསད་ཡ་དང་། ཨ་ནི་ད་གིན་འདི་སྙིང་རྗེ་པོ་མཐོང་སོང་ཨ། འདུག་བྱས་འདི་གཅིག་ཁ་ཕྱེ་དུས་ཙམ་པ་འདི་ག་ལ་བཞག་འདི་སོ་སོ་གདམ་ག་འདི་བྱས་ཡོད་ར། ཝིན་ཌོ་ཕལ་ཆེར་གཉིས་ཕྱེ་ཡོད་ན་གཉིས་དེ་ག་འདྲ་བཞག་ཡིན་པས་འདྲ་བཞག་ཡིན་པས་བཞག་ཡ་འབྱོར་བ། འདི་སྙིང་རྗེ་པོ་འདུག་ད་ད་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཁྱེད་རང་ལ་ད་ལྟ་ཡོད་བཞིན་པ་འདི་ཝིན་ཌོ་10་པ་ཡིན་པ་ཡིན་ན་ཝིན་ཌོ་10་པ་ཚད་ལྡན་ཡིན་པ་ཡིན་ན་ད་འདི་ལ་ཡང་ཕབ་ལེན་ག་ས་ཀོ་པི་བྱེད་རྒྱུ་མིན་པ་བྱས། ཀོ་པི་པའི་རེ་ཊེཌ་ལབ་རེད་བ། ཨིན་སྐད་ཐོག་ནས་ཞུས་པ་ཡིན་ན། དེ་མིན་པ་བྱས་ཁྱེད་རང་གི་ཝིན་ཌོ་10་པ་དེ་ཚད་ལྡན་ཡིན་པ་ཡིན་ན། ཨ་ནི་ཁྱེད་རང་གི་ཀམ་པུ་ཊར་གྱི་ཧར་ཌི་ཝེར་ཞུ་དགོས་རེད་བ། ཀམ་པུ་ཊར་གྱི་དངོས་པོ་ཅ་ལག་དངོས་པོ་དེ་གིས་ནི་ཝིན་ཌོ་11་དེ་འཁྱོག་ཡོད་མེད་ཅིག་ལྟ་ཡ་ཞོར་རེད། དེ་ནང་ལ་དེ་ག་འདྲ་གསལ་པོར་ཞུས་པ་ཡིན་ན་རེད་བ། སེ་ཊིང་ནང་འགྲོ་དགོས་རེད་བ། ད་འདི་ནས་ཡོང་གི་མ་རེད་བ། ད་ང་ཝིན་ཌོ་10་པ་དེ་ག་ལ་འགྲོ་གི་ཡིན་ད་རེད་བ། ད་དེ་ཝིན་ཌོ་10་པ་ག་ལ་འདུག་སེ་ཡོད་དུས་ཙམ་པ། དང་པོ་དེ་སེ་ཊིང་ནང་ཕྱིན་རེད་བ། སེ་ཊིང་འདུག་སེ་སླེབས། དེ་ནས་དེ་Update and Security ལབ་ཞིག་འདུག་དེ་ག་སླེབས། ད་དེ་ལ་དེ་Check for Updates ལ་སླེབས་དགོས་རེད་བ། དེ་སླེབས་དུས་ཙམ་པ་གལ་སྲིད་ཁྱེད་རང་གི་ཝིན་ཌོ་10་པ་དེ་གི་ཝིན་ཌོ་11་དེ་འཁྱོག་གི་ཡོད་ན་དེ་རེད་བ། དེ་འདུག་སེ་ཐོན་ཡོང་གི་རེད། This PC can run Windows 11 འདུག་སེ་ཐོན་གི་འདུག་བ། ཝིན་ཌོ་11་དེ་འཁྱོག་ས་རེད། གལ་སྲིད་དེ་ཝིན་ཌོ་ཁྱེད་རང་གི་ཀམ་པུ་ཊར་གི་ཝིན་ཌོ་11་དེ་ཨིན་སྐད་ཐོག་ནས་ཞུས་ན་ས་པོར་ཊི་ལབ་རེད་བ། དེ་འཁྱོག་མེད་པ་ཡིན་ན་འདི་ཐོན་གི་མ་རེད། ད་འདི་འཁྱོག་དུས་ཙམ་པ་འདི་ཐོན་དུས་ཙམ་པ་ད་ཁྱེད་རང་ཨབ་ཌེ་ཊི་ག་འདྲ་སེ་གནང་དགོས་རེད་ལབ་ན་རེད་བ། ཨ་ནི་དང་པོ་དེ་ལིང་ཞིག་འདུག་དེ་ལ་དེ་ངས་ཁྱེད་རང་གི་མིའི་འོག་དེ་ལ་ངས་ཀྱི་ཌི་སི་ཀི་རིབ་ཤན་ལབ་རེད་བ། འགྲེལ་བཤད་རྒྱག་ས་དེ་ནང་ལ་དེ་ལིང་དེ་སྤྲད་བཞག་དགོས་རེད་བ། དེ་ནང་ནས་དེ་མར་ཕབ་ལེན་བྱེད་དགོས། དེ་ཌའུན་ལོཌ་དེ་Windows 11 Installation Assistant ལབ་ཞིག་འདུག་དེ་མར་ཕབ་ལེན་བྱས། ད་ངས་དེ་ཕབ་ལེན་བྱས་ཚར་ཡིན་རེད་བ། ད་ང་དེ་ཁ་ཅིག་ཕྱེ་ནས་ཅིག་བསྟན་གྱི་ཡིན་ད། ད་ངས་ཀྱི་ཕབ་ལེན་བྱེད་རྒྱུ་དེ་དེ་ཌའུན་ལོཌ་ལབ་དེ་ན་ཡོད་རེད་བ། དེ་ཕོལ་ཌར་ཌའུན་ལོཌ། དེ་ནས་དེ་གང་དེ་རེད་བ། ད་ང་དེ་ཁ་ཕྱེ་གི་ཡིན་ད། ད་དེ་གིས་ཁྱེད་རང་ལ་ཝིན་ཌོ་11་ལ་ཕར་བསྒྱུར་ཡ་གི་འདུག་སེ་རོགས་པ་བྱེད་ཀྱི་རེད། མཉེན་ཆས་དེ་གིས། མཉེན་ཆས་དེ་བརྒྱུད་ནས་ད་དེ་མར་ཆུང་ཆུང་བཟོས་ཤོག་རེད་བ། ད་དེ་ང་ཁས་ལེན་དམ་བཅའ་ཁས་ལེན་བྱེད་ཀྱི་ལབ་རེད་བ། Accept and install། ད་དེ་བརྒྱ་ཆ་དེ་100་བར་དུ་འགྲོ་གི་རེད། དེ་ཐེངས་མ་གསུམ་འགྲོ་གི་རེད་བ། དེ་step one of three། ད་དུ་ས་ཐེངས་མ་གསུམ་འགྲོ་གི་རེད། དེ་བྱས་ལ་ཕལ་ཆེར་ད་ང་ཡིན་ན་དེ་དྲ་རྒྱ་མགྱོགས་པོ་ཞེ་དྲག་མེད་ནི་དེ་གི་ཆུ་ཚོད་ཕལ་ཆེར་ཆུ་ཚོད་4-5་ཙམ་འགོར་གྱི་འདུག་ད་ཁྱེད་རང་གལ་སྲིད་དྲ་རྒྱ་མགྱོགས་པོ་ཡོད་ས་ལ་ཡིན་ན་ཆུ་ཚོད་2་ཙམ་ནང་དུ་ཚར་འགྲོ་གི་རེད་ཕལ་ཆེར། ད་དེ་ཇི་བི་ཕལ་ཆེར་ཇི་བི་5-6་ཅིག་འདུག་སེ་ཁོ་རང་གི་ཕའིལ་གི་ཚད་ཆོད་ར། ཅིག་ཝིན་ཌོ་11་གི་ཚད་དེ་ཇི་བི་ཕལ་ཆེར་5-6་ཙམ་ཡོད་ས་རེད། ནི་འདུག་སེ་བྱས་ཆ་ཚང་ཅིག་བརྒྱ་ཆ་100་འདུག་སེ་འགྲོ་ཚར་བ། ནི་བརྒྱ་ཆ་100་འགྲོ་ཚར་དུས་ཙམ་པ་ཝིན་ཌོ་10་པ་དེ་མར་འདུག་སེ་ཤི་ནས་ནི་ཡར་འགོ་བཙུགས་དུས་ནི་ཝིན་ཌོ་11་དེ་འདུག་སེ་འགོ་བཙུགས་ཡོང་གི་རེད། ཨ་ནི་ཁྱེད་རང་གི་འདུག་སེ་ག་ལབ་དགོས་རེད། ད་བརྗེ་ལེན་ལབ་དགོས་རེད། ཝིན་ཌོ་11་བརྗེ་ལེན་དེ་འདུག་སེ་ཚར་བ་རེད། ཨ་ནི་ཐུགས་རྗེ་གནང་།